བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོ་ཡི་བོད་ཟླ་དྲུག་པའི་ཚེས་8། སྤྱི་ལོ་2026་ཕྱི་ཟླ་བདུན་པའི་ཚེས་22་ཉིན། བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Struggle Path གིས་འཛམ་གླིང་གང་སར་བཞུགས་པའི་བོད་རྒྱལ་ཁབ་དང་མི་རིགས་ལ་གཅེས་པར་འཛིན་མཁན་གྱི་བོད་མི་ཡོངས་ལ་སྙིང་ཐག་པ་ནས་འཚམས་འདྲི་ཞུ་བཞིན་ཡོད། ལགས་སོ། དེ་ནས་ང་ཚོ་དེ་རིང་དེ་བཅར་འདྲི་ཞུ་ས་བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱ་མཚོ་མཆོག་རེད། དགེ་བཤེས་ལགས་དེ་རིང་དེ་ང་ཚོ་བོད་ཀྱི་འཐབ་རྩོད་བརྒྱུད་ལམ་ལ་བཅར་འདྲི་དང་ལེན་གནང་བ་དེ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ད་ང་ཚོའི་བོད་ཀྱི་འཐབ་རྩོད་བརྒྱུད་ལམ་དེ་ད་འགོ་ཚུགས་བྱས་ལོ་2་འཁོར་གྱི་ཡོད་རེད། དེ་ཡིན་དུས་འདི་ནང་ལ་གཙོ་བོ་ང་ཚོ་འཐབ་རྩོད་ཀྱི་ཐོག་ལ་རང་ཡང་གླེང་མོལ་ཞུ་གི་ཡོད། ཨ་ནི་དགེ་བཤེས་ལགས་ཀྱི་ངོས་ནས་དགེ་བཤེས་ལགས་ཀྱིས་ཨ་ནི་ངོ་སྤྲོད་ཅིག་གནང་རོགས་གནང་ཞུ། ད་དེ་རིང་འདི་ང་འདི་བཅར་བའི་གི་ཞོར་ལ་ཨ་ནི་ད་ལྟ་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་རྣམ་པ་ཚོ་འདི་ང་བཅར་འདྲི་གནང་བ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། སོ་སོ་དགའ་པོ་བྱུང་། ད་ངའི་གི་ངོ་སྤྲོད་བསྡུས་བསྡུས་ཅིག་ཞུ་བ་ན། ད་ང་བོད་ནང་ལ་སྐྱེས་ས་འདྲ་བོ་དེ་ད་ལྟ་ང་ཚོ་ནག་ཆུ་གི་ད་ཁྱབ་ཁོངས་ནས་ད་ལྟ་སྦྲ་ཆེན་ཟེར་དེ་ར་སྐྱེས་པ་རེད། ཆུང་ཆུང་ནས་ད་དགོན་པ་གི་ནང་ལ་སློབ་སྦྱོང་བྱས་ཏེ་བྱས། ཨ་ནི་2005་ལོ་ང་དེ་རྒྱ་གར་ལ་འབྱོར་བ་ཡིན། 2005་ལོ་རྒྱ་གར་འབྱོར་བྱས་ནས་ནི་ང་ཚོ་ཕ་ཡི་གདན་ས་སྨན་རི་གླིང་ལ་བོན་པོའི་གི་ད་གདན་ས་ཆེ་ཤོས་དེ་ཆགས་ཡོད་རེད། བྱས་ཙང་དེ་ལ་2005་ནས་ད་2020་ཐམ་པ་བར་དུ་ང་ཚོ་བོན་པོའི་གི་གང་ལྟར་ད་ང་ཚོ་དགེ་བཤེས་ཀྱི་བརྒྱུད་རིམ་གྱི་སློབ་སྦྱོང་གོ་རིམ་པ་དེ་ཆ་ཚང་བྱས་བྱས་ནས་2020་ཐམ་པ་དགེ་བཤེས་བཏང་བྱས་ནས་ད་དེའི་རྗེས་སུ་དེ་ནས་ད་2021་ནས་བྱས་ནས་སྤྱི་འཐུས་ད་ལྟ་ང་ཚོ་གཡུང་དྲུང་བོན་གྱི་སྤྱི་འཐུས་ཀྱི་ཁྱབ་ཁོངས་འདྲ་བོ་ཐོབ་ཁོངས་འདྲ་བོ་དེ་འདྲ་ཡོང་བ་རེད། གང་ལྟར་དེ་འདྲ་བྱས་ན་ད་ལྟ་བར་དུ་ད་སྤྱི་འཐུས་ཀྱི་འགན་འདྲ་བོ་འཁུར་བསྡད་པ་ཞིག་དེ་ནམ་རྒྱུན་ང་རང་གཙོ་བོ་གི་ད་ཅིག་སློབ་སྦྱོང་བྱས་གཙོ་བོ་དེ་ཅིག་ད་དགའ་ཕྱོགས་འདྲ་བོ་དེ་ཤུགས་རྒྱག་ས་ཆེ་ཤོས་དེ་ད་ཅིག་རྩོམ་རིག་གི་ཐོག་ལ་ཅིག་རྩོམ་འབྲི་ཡ་དང་ཅིག་ད་དེ་འདྲའི་གི་ཐོག་ལ་ཅིག་བགྲོ་གླེང་བྱེད་ཡ་དང་གཏམ་བཤད་བྱེད་ཡ་དེ་འདྲའི་གི་རིམ་པ་མང་པོ་ཅིག་བྱུང་ཡོད་རེད། ད་དེ་འདྲའི་གི་ཐོག་ལ་ཅིག་ནུས་པ་ད་ད་ལྟ་བར་དུ་ཅིག་དེབ་འབྲི་ཡ་ཡིན་ན་འདྲ། དེབ་རྩོམ་སྒྲིག་བྱེད་ཡ་ཡིན་ན་འདྲ། དེ་མ་ཡིན་པའི་རྒྱལ་སྤྱིའི་ཐོག་ལ་ད་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་དེ་འདྲའི་མང་པོ་ཅིག་མཉམ་ཞུགས་བྱེད་ཡ་གོ་སྐབས་དེ་འདྲའི་བྱུང་ནས་ད་དེ་འདྲའི་ལས་ཀ་བྱས་ཏེ་ཆགས་བསྡད་ཡོད་ཟེར་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ང་ཚོའི་དྲི་བ་དང་པོ་དེ་ད་ད་ལྟའི་ཆ་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་བོད་ཀྱི་འཐབ་རྩོད་ཀྱི་གནས་བབ་དེ་ད་ག་འདྲ་ཅིག་ལ་ཆགས་བསྡད་པ་དགེ་བཤེས་ལགས་ངོས་འཛིན་ཞུ་གི་ཡོད། ད་ད་ལྟའི་ཆ་ལ་བོད་ཀྱི་འཐབ་རྩོད་ཀྱི་གནས་བབ་དེ་ག་འདྲ་ཞིག་ཆགས་བསྡད་ཡོད་རེད་ཟེར་ནས་ཞུས་པ་ཡིན་ན། སྤྱིར་བཏང་བོད་ཀྱི་འཐབ་རྩོད་ཟེར་དུས་ཨ་ནི་ད་དཔེར་ན་གཅིག་བྱས་ན་སྡོམ་བདེ་བོ་འདྲ་བོ་ལན་བརྒྱབ་ན་ཅིག་ལས་སླ་མོ་འདྲ་བོ་ཡོད་ཀྱི་རེད། ཨ་ནི་ཕར་རྒྱ་ཆེ་ང་ཚོ་བོད་ཀྱི་འཐབ་རྩོད་ཐོག་ལ་བསམ་བློ་འཁོར་བ་ཡིན་ན། ད་དེ་ཁོ་གནད་དོན་མང་པོ་ཅིག་གི་ཐོག་ལ་བསམ་བློ་འཁོར་དགོས་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ད་བོད་ཀྱི་འཐབ་རྩོད་ཟེར་དུས་སྤྱིར་བཏང་ང་ཚོ་གི་བོད་ཀྱི་གནས་བབ་རེད། རྩ་དོན་འཐབ་རྩོད་ཀྱི་གནས་བབ་ཐོག་ནས་ཡིན་ན་ད་ད་ལྟའི་གི་གནས་སྟངས་འདྲ་བོ་ཡིན་ན་ང་ཚོ་ཚིག་དམའ་བོ་འདྲ་བོ་དང་ཅིག་དངོས་གནས་དེའི་ཐོག་ལ་སོ་སོ་ཅིག་སྤྱིར་བཏང་རྒྱལ་སྤྱིའི་ཐོག་ལ་ཡིན་ན་འདྲ། ང་རང་ཚོ་གི་ནང་ལོགས་ལ་ཡིན་ན་འདྲ། གང་ལྟར་དམའ་བོ་ཅིག་ཆགས་བསྡད་པ་ཅིག་ལ་ནམ་རྒྱུན་སོ་སོ་ནས་ངོས་འཛིན་ཞུ་བསྡད་ཀྱི་ཡོད། ད་སྤྱིར་བཏང་འཐབ་རྩོད་ཟེར་དུས་ང་ཚོ་འདིའི་ནང་ལོགས་ལ་ད་བོད་ཀྱི་རིག་གཞུང་རེད། ཆོས་རེད། སྐད་ཡིག་རེད། ཨ་ནི་མང་པོ་ཅིག་ལ་ཁོ་ང་ཚོ་བསམ་བློ་འཁོར་དགོས་ཡ་གནས་བབ་དེ་ཆགས་ཀྱི་ཡོད་དུས། ཨ་ནི་དེ་ཚོའི་ཐད་ལ་གང་ས་ཅི་ཐད་ཀྱི་ཐོག་ནས་ད་སྤྱིར་བཏང་བོད་ནང་ལོགས་ལ་ཡིན་ན། ཁོ་གཞན་དབང་སྟབས་བསྟུན་ནས་རྒྱ་མི་དམར་པོའི་གཞུང་གི་འོག་ལ་བསྡད་དགོས་དུས་དེ་ལས་སླ་མོ་ཅིག་ཡོད་མ་རེད། དེ་ཡིན་ན་ང་ཚོ་ཕྱི་ལོགས་ལ་ཡོང་མཁན་དེ་ཚོ་གི་ཐོག་ལ་ཡིན་ན་ག་དུས་ཡིན་ན་ཅིག་བོད་ལབ་ཡ་དེ་སོ་སོ་གི་དྲན་པ་བརྗེད་མ་སོང་བ་ཅིག་ལ་སོ་སོའི་གི་སེམས་ནང་ལ་ཡོད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་དེའི་གི་ཐོག་ནས་དེ་འདྲའི་གི་ཅིག་སོ་སོ་དྲན་པ་མ་བརྗེད་པའི་ཐོག་ནས་ད་སོ་སོ་རང་རང་ང་ཚོ་བོད་པ་མི་རེ་ངོ་རེ་ཅིག་ནུས་པ་མ་འདྲ་བ། སློབ་སྦྱོང་མ་འདྲ་བ། བསམ་བློ་མ་འདྲ་བ་མང་པོ་ཅིག་མི་ཟེར་དུས་ཁོ་ཡོང་གི་ཡོད་རེད། བྱས་ཙང་དེའི་གི་ཐོག་ནས་ཨ་ནི་སོ་སོ་གི་དཔེར་ན་ཁ་ཤས་ཀྱིས་སྒྱུ་རྩལ་གྱི་ལམ་ནས་རྩ་དོན་འཐབ་རྩོད་བྱེད་ཡ་ཡོད་རེད། ཁ་ཤས་ཅིག་སོ་སོའི་གི་དཔེར་ན་ད་སྐད་ཡིག་གི་ཐོག་ནས་རྩ་དོན་འཐབ་རྩོད་བྱེད་ཡ་ཡོད་རེད། ཁ་ཤས་ཅིག་ཐ་ན་ཟེར་ན་དགོང་དག་ཆ་ཤས་འདྲ་བོ་བསམ་བློ་འཁོར་བ་ཡིན་ན་ད་ལྟའི་ཆ་ན་ང་ཚོ་བོད་ཀྱི་ཅིག་ཆོས་ལུགས་གོམས་གཤིས་ཡུལ་སྲོལ་ཟེར་དུས་དེ་ཚོ་རེ་རེ་ནས་ཐ་ན་བསམ་བློ་འཁོར་བ་ཡིན་ན་དེ་འདྲའི་རེ་རེ་ལ་ང་ཚོ་ ཉམས་ཆག་ཕྱིན་པ་ཡིན་ན། ཨ་ནི་ང་ཚོ་བོད་ཀྱི་རྩ་དོན་འཐབ་རྩོད་ཐོག་ལ་ཉམས་ཆག་འགྲོ་གི་ཡོད་དུས། ཨ་ནི་དེ་ཚོའི་གི་ཐོག་ལ་ད་མི་རེ་ངོ་རེ་གི་འགན་འཁུར་དགོས་ཡ། ཨ་ནི་དེ་འདྲའི་ཅིག་འཁུར་ཐུབ་པ་ཡིན་ན། མི་གི་གང་ལྟར་དོན་དག་རྡོག་རྡོག་བསམ་བློའི་གི་ང་ཚོ་བོད་པ་མི་རེ་ངོ་རེ་གི་བསམ་བློའི་ནང་ལོགས་ལ་བོད་ལབ་ཡ་དེ་སོ་སོ་དྲན་པ་མ་བརྗེད་པ་བྱུང་བ་ཡིན་ན། ཏན་ཏན་ངས་ཁྱེད་ཅིག་ང་ཚོ་བོད་ཀྱི་ཅིག་དཔེ་དེབ་ཅིག་བརླག་འགྲོ་ཡ་དང་། རྩ་དོན་འཐབ་རྩོད་ཡིན་ན་ག་རེའི་ཐོག་ལ་ནས་ཅིག་བོད་ཀྱི་ངོ་བོ་དེ་བརླག་འགྲོ་ཡ་ཆགས་ཀྱི་མ་རེད་བསམ་གྱི་འདུག་དེ་མ་གཏོགས་ད་མི་རེ་ངོ་རེ་གིས་ཅིག་སོ་སོ་ངས་ཀྱི་དྲན་པ་བརྗེད། ཁྱོད་དྲན་པ་བརྗེད་ཟེར་བ་ནང་བཞིན་ཚང་མས་ཀྱི་དེ་འདྲའི་འདྲ་བོ་ཆགས་སོང་བ་ཡིན་ན། ཏན་ཏན་ང་ཚོ་ད་ལྟ་ང་ཚོ་བོད་ཀྱི་གནས་བབ་དེ་སྐྱོ་བོ་ཚད་དམའ་བོ་ཞེ་པོ་ཅིག་སླེབས་བསྡད་ཡོད་པ་ངོས་འཛིན་ཞུ་གི་ཡོད་ལ། ཨ་ནི་དེ་ལས་ང་ཚོ་དམའ་བོ་ཆགས་འགྲོ་ཡག་གི་ཏན་ཏན་ངས་ཆགས་ཀྱི་རེད་བསམ་འདུག་དེ་ཡིན་དུས་ད་གང་ལྟར་ང་ཚོ་ཚང་མས་ཀྱི་བོད་ལབ་ཡ་དེ་དྲན་པ་མ་བརྗེད་པ་ཅིག་ཨ་ནི་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར། དེ་འདྲ་ཅིག་བསྡུས་བསྡུས་ཅིག་ཞུ་བ་ཡིན་ན། ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། དེ་ནས་སྤྱིར་བཏང་ད་དྲི་བ་དང་པོ་དེ་ནང་ལོགས་ལ་ཡ། མི་རེ་རེ་གིས་ད་འཐབ་རྩོད་ལ་འགན་ག་འདྲ་ཅིག་འཁྱེར་དགོས་མེད་ག་ལ་གང་འཚམ་ཅིག་གསུངས་སོང་། ཡིན་པ་ནས་ང་ཚོ་དྲི་བ་གཉིས་པ་དེ་བཙན་བྱོལ་བོད་མི་ཚོ་གི་ད་འཐབ་རྩོད་ལ་ཡ་ཨ་ནི་དམིགས་བསལ་གྱི་འགན་ག་འདྲ་འདྲ་བོ་ཅིག་འཁྱེར་དགོས་ཡོད་མེད་སྐོར་ལ་ཨ་ནི་དགེ་བཤེས་ལགས་ཀྱིས་བསམ་ཚུལ་ཅིག་གསུང་རོགས་གནང་ཞུ་ཡིན། བཙན་བྱོལ་བོད་མི་མི་ཚོ་ཨ་ནི་མི་རེ་ངོ་རེ་ཐོག་ནས་ཨ་ནི་བོད་ཀྱི་འཐབ་རྩོད་ལ་ཨ་ནི་འགན་ག་རེ་འཁྱེར་དགོས་ཟེར་དུས། དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་དང་པོ་གལ་ཆེ་ཤོས་ཅིག་ལ་ང་ཚོ་འདི་བཙན་བྱོལ་ལ་གྱར་དགོས་ཡ་དེ་ག་རེ་ཡིན་པ་དེ་དྲན་པ་མ་བརྗེད་པ་ཡོང་དགོས་ཡ་དེ་གནད་འགག་ཆེ་ཤོས་ཅིག་ཆགས་དགོས་རེད་བསམ་གྱི་འདུག་ང་ཚོ་འདི་ཕྱི་ལོགས་ལ་སླེབས་དགོས་ཡ། སོ་སོ་གི་རྩ་བའི་བླ་མ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་ཀྱི་འོག་ནས་ད་ང་ཚོ་ཚང་མ་དེ་བོད་མི་མང་པོ་ཅིག་ཕྱི་ལོགས་ལ་ཕེབས་ཡོད་རེད། བྱས་ཙང་འདི་དྲན་པ་མ་བརྗེད་ཐོག་ནས་ནི་དེ་དྲན་པ་ཡིན་ན་ད་ང་ཚོ་གི་ཕྱི་ལོགས་ལ་སླེབས་དགོས་ཡ་གི་དགོས་པ་རྒྱུ་མཚན་དམིགས་ཡུལ་འདྲ་བོ་དེ་དྲན་པ་མ་བརྗེད་པ་ནི་ནི་དེའི་ཐོག་ནས་ང་ཚོ་ཅིག་གང་ལྟར་སོ་སོ་གི་ནུས་པ་ལ་དཔག་པའི་ལས་ཀ་བྱེད་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་དེ་གནད་འགག་ཆེ་ཤོས་ཅིག་ཆགས་ཀྱི་རེད། ད་དེའི་ཐོག་ནས་མི་རེ་ངོ་རེ་ཨ་ནི་འཐབ་རྩོད་ལ་འགན་ག་རེ་ཡོད་ཟེར་ན། ད་འགན་ཚང་མ་ལ་ཁོ་སྤྱིར་བཏང་འགན་ཆེ་ཆུང་ཟེར་ན་ཡོད་ཀྱི་མ་རེད། ད་སོ་སོ་བོད་པ་ཅིག་ཡིན་ཚར་དུས་ཨ་ནི་ང་ལ་འགན་ཆེ་བ་དང་ཁོ་ལ་འགན་ཆུང་བ་ཟེར་ཡ་དེ་ཡོད་མ་རེད་བསམ་གྱི་འདུག་ཚང་མ་སོ་སོ་གི་བོད་མི་རིགས་ཀྱི་ཅིག་ནང་ལོགས་ལ་སྐྱེས་བསྡད་པ་ཅིག་དང་། ཨ་ནི་སོ་སོ་བོད་པ་ཅིག་བོད་མི་ཅིག་ཡིན་པའི་ཆ་ནས་འགན་ཆ་ཚང་ལ་ཡོད་པ་དང་། དེ་ཡིན་དུས་ད་འགན་དེ་ཅིག་ཤུགས་ཆེ་ཆུང་ལེན་ཐུབ་མ་ཐུབ་མོས་ཀྱི་སོ་སོ་གི་སློབ་སྦྱོང་དང་ཁོར་ཡུག་དང་ཨ་ནི་རྣམ་དཔྱོད་དང་ཨ་ནི་དེ་འདྲའི་མང་པོ་ཅིག་ཁོ་ཡོང་ཆོག་གི་རེད་བ། ཡོང་ཆོག་གི་རེད། དེ་ཡིན་ན་གང་ལྟར་ང་ཚོ་ད་དཔེར་ན་ད་ལྟའི་གི་དུས་ཚོད་འདྲ་བོ་ཡིན་ན་ད་སོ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 ་གི་དངོས་གནས་བསམ་བློ་སྐོར་དགོས་ཡ། དཔེར་ན་ང་རང་ག་རེ་བྱེད་ཐུབ་ས་རེད། ད་སོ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 ་དྲི་བ་བཏང་ཡ། ང་རང་གི་ནུས་པ་ག་འདྲས་ཅིག་བཏང་ཐུབ་ས་རེད་ཟེར་ཡ་ཅིག་ཡོད་ར། ད་དེ་གནད་འགག་ཆེ་ཤོས་སོ་སོ་ནམ་རྒྱུན་མཐོང་བསྡད་ཀྱི་ཡོད། དཔེར་ན་ད་ཁོ་བྱེད་མ་ཐུབ། གཞན་པ་ཅིག་བྱེད་མ་ཐུབ། ཨ་ནི་ང་རང་ཚོ་དེ་འདྲ་བྱུང་བ་ཡིན་ན་ད་ངས་གི་ཏོག་ཙམ་ཤུགས་རྒྱག་དགོས་འདུག་ང་ཏོག་ཙམ་མ་བྱས་ན་ཨ་ནི་ང་ཚོ་ཡོང་གི་མི་འདུག་བསམ་ཡ། དེ་འདྲའི་གི་བློ་སྟོབས་འདྲ་བོ་ཅིག་བྱས་ནས་གང་ལྟར་དེ་འདྲའི་བསམ་བློ་ཅིག་འཁོར་བ་ཡིན་ན་ཏན་ཏན་ནུས་པ་ཅིག་འདོན་ཐུབ་ཀྱི་རེད། དེ་ག་ནང་བཞིན་དུ་ང་ཚོ་འདི་ཕྱི་ལོགས་བཙན་བྱོལ་ནང་ལ་སླེབས་ཚར་དུས་ད་རྒྱལ་ཁབ་30་མ་ཟིན་ལྷག་ལ་གྲམ་ཡོད་རེད། བྱས་ཙང་དེ་ཡིན་དུས་སོ་སོ་ལ་བརྒྱུད་ལམ་དང་གོ་སྐབས་དང་ཨ་ནི་ལམ་ཁ་མང་པོ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ད་སོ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 ་གི་གོ་སྐབས་གང་འདྲ་ཅིག་ལེན་ཐུབ་ཀྱི་འདུག་ལམ་ཁ་གང་འདྲ་ཅིག་ཡོང་གི་འདུག་སོ་སོ་གི་ཤེས་ཡོན་དང་སོ་སོ་གི་རྣམ་དཔྱོད་དང་སོ་སོ་གི་སློབ་སྦྱོང་དཔག་པའི་ཨ་ནི་བསམ་བློ་སྐོར་བྱས་ནས་ད་ངས་ད་རེས་གོང་དུ་དེ་གཅིག་པ་འདྲ་བོ་ཕལ་ཆེར་ཆགས་འགྲོ་གི་འདུག་སོ་སོ་དངོས་གནས་ཐ་ན་ཅིག་སོ་སོ་དཔེར་ན་ཕ་མ་ཅིག་ཡིན་ན་ཕ་མ་ཅིག་གི་འགན་ག་རེ་འདུག་སོ་སོའི་གི་སྤུ་གུ་ལ་དངོས་གནས་ད་ལྟ་ད་འདིའི་གི་ང་ཚོའི་བོད་ཀྱི་གནས་སྟངས་ལ་བསམ་བློ་འཁོར་བ་ཡིན་ན། དཔེར་ན་སྤུ་གུ་ལ་ཅིག་བོད་ཀྱི་ཅིག་སྐད་དང་ཡི་གེ་ཟེར་ཡ་དེའི་གི་ཅིག་སྒྲོམ་གཞི་འདྲ་བོ་དེ་མ་རྩ་འདྲ་བོ་དེ་སོ་སོ་ཡ་ཐོག་མར་ཕ་མ་ནས་ཡ་ཡོང་གི་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་ཅིག་ལ་སོ་སོ་གི་ནང་ལ་བོད་སྐད་རྒྱག་ཡ་དང་སྤུ་གུ་ལ་བོད་སྐད་རྒྱག་ཡ་བསླབ་ཡ། དེ་ནས་བོད་ཡིག་བསླབ་ཡ། དེའི་གི་ཅིག་ཁོར་ཡུག་གང་ལ་གང་འཚམ་ཅིག་བསྐྲུན་ཐུབ་ཡ་གི་ཐོག་ལ་འབད་བརྩོན་བྱེད་ཡ། ད་ག་ནང་བཞིན་གི་ཅིག་གཞན་པ་ཅིག་ད་དཔེར་ན་ཁོ་རང་ད་ལྟ་ང་ཚོ་དཔེར་ན་ད་དེ་རིང་ཁ་སང་ང་ཚོ་བོད་པ་ཕྱི་ནང་གཉིས་ཀ་ཟེར་ན་མ་འགྲིག་པ་གང་ཡང་མི་འདུག་ད་འདི་ང་ཚོ་ཅིག་བོད་ཀྱི་རིག་གཞུང་གི་ཆ་ཤས་ཨ་ནི་གཞས་ཞབས་བྲོ། དེ་ཚོའི་ཐོག་ལ་དངོས་གནས་ཤུགས་ཆེ་ཆེན་པོ་ཅིག་འགྲོ་དགོས་རེད། དཔེར་ན་ང་ཚོ་བོད་པ་ཅིག་དེ་རིང་འཛོམས་དགོས་ན་ལས་སླ་མོ་ཅིག་འཛོམས་ཐུབ་ཡ་ཡོད་མ་རེད། དེ་ཡིན་ན་དེ་འདྲའི་གི་ཁོར་ཡུག་གི་ཐོག་ནས་ཡང་ང་ཚོ་ལམ་ཁ་བརྒྱུད་ལམ་གི་ཐོག་ནས་མང་པོ་ཅིག་ཏན་ཏན་ཁོ་འཛོམས་ཐུབ་དགོས་ར། བྱས་ཙང་དེ་འདྲའི་གི་འཛོམས་ཐུབ་པའི་གི་ཐོག་ནས་ཡང་ཅིག་ང་ཚོ་ བོད་ཆས་གོན་ཡ། བོད་སྐད་རྒྱག་ཡ། ཨ་ནི་བོད་གཞས་བཏང་ཡ། བྱས་ཙང་དེ་འདྲས་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཏན་ཏན་ཡང་ཁོ་དེ་ལ་བོད་ཀྱི་འཐབ་རྩོད་མི་རེ་ངོ་རེ་གིས་འགན་འཁུར་དགོས་རེད་བསམ་གྱི་འདུག་ད་ག་ནང་བཞིན་ཁ་སང་དཔའ་བོའི་གི་ཞལ་ཆེམས་ནང་ལོགས་ལ་དེ་ཚོ་གལ་ཆེན་པོ་ཡིན་ས་གསུངས་ཡོད་ར། བྱས་ཙང་དེ་ཡིན་དུས་ང་ཚོ་དེ་འདྲས་བྱས་ནས་མི་རེ་ངོ་རེ་དངོས་གནས་ད་ཆེ་ས་ལ་ཅིག་ང་ཚོ་བཙན་བྱོལ་གཞུང་གི་ཅིག་འགོ་ཁྲིད་མཁན་ང་ཚོ་ད་མཛད་གཙོ་རྣམ་པ་ཡིན་ན་འདྲ། དེ་ཡིན་གྱི་འོག་ལ་ཅིག་ལས་བྱེད་ཡིན་ན་འདྲ། དེའི་འོག་ལ་ཡིན་ན་ད་ཅིག་མི་མང་ག་འདྲ་ཅིག་ཡིན་ན་དངོས་གནས་ཅིག་ང་ཚོ་དེ་འདྲའི་གི་ཐོག་ལ་ད་སོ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 ་དྲི་བ་བཏང་དགོས་ཡ། སོ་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 གི་བསམ་བློ་འཁོར་དགོས་ཡ། དེ་འདྲའི་ཅིག་བསམ་བློ་འཁོར་བ་ཡིན་ན་ཏན་ཏན་མི་གཞན་པ་ཅིག་གིས་ཁྱོད་ཀྱིས་བྱེད་དགོས་རེད་ད་ཟེར་ལབ་པ་ལས་ཨ་ནི་སོ་སོ་གི་རང་དོན་རང་གཅེས་ཀྱི་ཐོག་ནས་སོ་སོ་གི་མི་རིགས་དང་རྒྱལ་ཁབ་ཀྱི་ཅིག་ཞེན་ཁོག་དང་ལ་རྒྱ་གི་ཐོག་ནས་ཨ་ནི་ཅིག་བསམ་བློ་ཅིག་འཁོར་བ་ཡིན་ན་ཏན་ཏན་ངས་དེ་ན་ནུས་པ་ཆེ་བ་ཅིག་ཐོན་གི་རེད་ལ། སོ་སོ་དེའི་སྟེང་ལ་ཅིག་དུས་ཚོད་མང་བ་ཅིག་གཏོང་ཐུབ་གི་རེད་ལ། རྩ་དོན་འཐབ་རྩོད་ཐོག་ལ་ཏན་ཏན་ཤུགས་རྐྱེན་མང་བ་ཅིག་སྤྲད་ཐུབ་གི་རེད། བྱས་ཙང་དེ་ཡིན་དུས་ད་ངས་དོན་དག་རྡོག་རྡོག་ག་རེ་ཞུ་དགོས་ཟེར་ན། ད་སོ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 ་གི་དྲི་བ་བཏང་། སོ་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 མི་རེ་ངོ་རེ་གི་འགན་འཁུར། གཅིག་གཅིག་ལ་ང་ཚོ་ཕར་ཚུར་ཅིག་མཛུབ་བཙུགས་རེས་མ་བྱས་པ་ཅིག་དང་ཨ་ནི་བོད་པ་ནང་ཁུལ་ལ་གང་ལྟར་དེ་འདྲ་ཅིག་བྱས་པ་ཡིན་ན་དེ་ལ་ཕན་ཐོགས་གང་ཡང་མེད་པ་ཅིག་སོ་སོ་ད་ལྟ་མཐོང་བསྡད་ཀྱི་འདུག་དངོས་གནས་ད་དེ་འདྲ་ཅིག་ཕན་ཐོགས་ཀྱི་ཡོད་ན་ཨ་ནི་ང་ཚོ་ཅིག་མཛུབ་བཙུགས་རེས་བྱས་ན་ཁོ་ཕན་ཐོགས་ཅིག་ཡོད་པ་ཡིན་ན་ཁོ་ང་ཚོ་ཁྱད་པར་ཡོད་མ་རེད། ཡིན་ན་ཕན་ཐོགས་མེད་པ་ཅིག་ལ་ང་ཚོ་དེ་འདྲའི་ཨུ་ཚུགས་བྱས་བསྡད་པ་ཡིན་ན་ཨ་ནི་དེ་ང་ཚོ་གྲུབ་འབྲས་མེད་པ་ཅིག་ལ་དངོས་གནས་བྱས་ཏེ་ང་ཚོ་དེ་ལྐུགས་པ་ཨུ་ཚུགས་འདྲ་བོ་ཆགས་འགྲོ་གི་རེད་ལ། ང་རང་ཚོ་ནང་ཁུལ་ལ་ཅིག་རྩ་དོན་འཐབ་རྩོད་ཡིན་ན་འདྲ། ནང་ཁུལ་གྱི་མཐུན་སྒྲིལ་ཡིན་ན་འདྲ། དེ་ཚོ་གནོད་སྐྱོན་སུ་མ་གཏོགས་ང་ཁྱེད་མཐོང་གི་མི་འདུག་བྱས་ཙང་དེ་ཡིན་དུས་ད་གང་ལྟར་དོན་དག་རྡོག་རྡོག་དེ་ཨ་ནི་མ་ཡ་སོ་སོའི་གི་ཕ་མ་ཅིག་ཡིན་ན་འགན་ཡོད་རེད། ད་ག་ནང་བཞིན་ཁོ་ཅིག་གི་གཞན་པ་དཔེར་ན་རྩོམ་པ་པོ་ཅིག་ཡིན་ན་ཁོ་རྩོམ་པ་པོ་གི་འགན་ཡོད་རེད། འགན་འཁུར་ཐུབ་ཀྱི་རེད། ད་ག་ནང་བཞིན་ཁོ་སྒྱུ་རྩལ་པ་ཅིག་ཡིན་ན་སྒྱུ་རྩལ་པ་ཡོད་རེད། ཚོང་པ་ཅིག་ཡིན་ན་ཁོ་ཚོང་པའི་ཐོག་ནས་ང་ཚོ་བོད་མི་རིགས་རྩ་དོན་འཐབ་རྩོད་བྱེད་ཡ་ཡོད་རེད། ད་ག་ནང་བཞིན་ད་དེ་འདྲའི་གི་ཐོག་ནས་སོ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 ་གི་ཨ་ནི་དགའ་ཕྱོགས་དང་ནུས་པ་དང་སློབ་སྦྱོང་དང་དེ་འདྲའི་གི་འབྲེལ་བྱས་ནས་ཏན་ཏན་སོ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 ་གི་རང་དོན་རང་གཅེས་ཀྱི་ཐོག་ནས་ཅིག་བྱས་པ་ཡིན་ན་ཨ་ནི་ངས་དེ་ང་ཚོ་རྩ་དོན་འཐབ་རྩོད་ལ་ཕན་གི་རེད་ལ། མི་རིགས་ལ་ཏན་ཏན་ང་ཚོ་ཅིག་གྲུབ་འབྲས་ཐོན་ཡ་ཅིག་ད་ཡོང་གི་རེད་བསམ་གི་འདུག་ག་ཟེར་ན་ང་ཚོ་ད་ལྟ་བར་དུ་ལོ་རྒྱུས་ཀྱི་ནང་ལ་བསམ་བློ་བསྐོར་བ་ཡིན་ན། ག་དུས་ཡིན་ན་ཞིག་ཁ་ཤས་ཀྱིས་ཐོབ་བསྡད་ཆོག་རྒྱལ་ཁབ་ཅིག་བསམ་བློ་བསྐོར་བ་ཡིན་ན་རྒྱལ་ཁབ་ཁ་ཤས་ཀྱིས་ག་དུས་ཡིན་ན་ཐོབ་བསྡད་ཆོག་ཅིག་ཁ་ཤས་ཀྱིས་ག་དུས་ཡིན་ན་ཤོར་བསྡད་ཆོག་རང་བཙན་ཡིན་ན་ཤོར་བསྡད་ཆོག་ཨ་ནི་རྒྱལ་ཁབ་གཞན་པའི་གི་འོག་ལ་ག་དུས་ཡིན་ན་ཚུད་བསྡད་ཆོག་ཅིག་ཡོད་མ་རེད་བ། ཁོ་གཅིག་བྱས་ན་ལོ་བརྒྱ་ཕྲག་སྟོང་ཕྲག་འགོར་སྲིད་པ་རེད། གཅིག་བྱས་ན་ཁོ་ལོ་ཁ་ཤས་ཀྱི་ནང་ལ་ཐོབ་པ་ཡོང་སྲིད་པ་རེད། ཡིན་ན་དེའི་གི་ནང་ལོགས་ལ་སོ་སོ་གི་གང་ལྟར་མི་རིགས་དང་སོ་སོ་བོད་པ་ཅིག་དང་ད་ལྟ་ང་ཚོ་བསམ་བློ་འཁོར་བ་ན་བོད་པ་ཅིག་དང་སོ་སོའི་གི་མི་རིགས་དེ་བརྗེད་མ་སོང་གི་ཐོག་ནས་ཏན་ཏན་དེ་འདྲའི་གི་ཕྱག་ལས་ཅིག་གནང་བ་ཡིན་ན་ང་ཚོ་ནམ་ཞིག་ལ་ཁོ་རྒྱལ་ཁ་ཐོབ་ཡ་དང་རྒྱལ་ཁབ་སླར་གསོ་ཐུབ་ཡ་ཨ་ནི་ཏན་ཏན་ཡོང་གི་རེད་བསམ་འདུག་མཚམས་རེ་ང་ཚོ་རྒྱལ་ཁབ་ལ་མངའ་ཐང་སྟོབས་འབྱོར་ལྡན་པ་དཔེར་ན་ད་ཤར་གླིང་ཨེ་ཤེ་ཡ་ཡི་གི་ནང་ལོགས་ལ་གསུམ་ཆ་གཉིས་དེ་འདྲའི་དབང་སྒྱུར་བྱས་ནས་ཟེར་ནས་ང་ཚོ་དེ་བྱུང་ཡོད་རེད། ལོ་རྒྱུས་ཀྱི་ནང་ལོགས་ལ། ཡིན་ན་ད་འདིའི་ང་ཚོ་གནས་སྟངས་འདི་འདྲ་ཅིག་ཆགས་ཡོད་རེད། མཚམས་རེ་ང་ཚོ་ཡང་མ་འོངས་པ་ཡིན་ན་ང་ཚོ་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་ཡ་ཁོ་ཡོང་ཆོག་གི་རེད་བ། དེ་ཡིན་དུས་དེའི་གི་ཅིག་བསམ་བློའི་གི་ནང་ལོགས་ལ་མིའི་གི་ད་སེམས་ཀྱི་ཅིག་སྟོབས་འདྲ་བོ་དང་དཔེར་ན་སྤོབས་པ་འདྲ་བོ་དེ་མ་བཞེངས་པའི་ཐོག་ནས་ཨ་ནི་ཕྱག་ལས་གནང་བ་ཡིན་ན་ཏན་ཏན་ངས་མི་རེ་ངོ་རེ་གི་དེ་འདྲ་ཅིག་བྱས་པ་ཡིན་ན། དེ་ང་ཚོ་གྲུབ་འབྲས་མཐོང་བ་ཅིག་ཡོང་གི་རེད་བསམ། ཐུགས་རྗེ་གནང་། དེ་ནས་ང་ཚོ་དྲི་བ་གསུམ་པ་དེ། ད་ད་ལྟའི་འཛམ་གླིང་གི་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་ཞིག་འགྲོ་བཞིན་པའི་སྐབས་དེ་ལ་ཡ། ད་ད་ལྟ་ཕྱོགས་ཡོངས་ལ་ཡ་ཅིག་དམག་འཁྲུག་དང་ཨ་ནི་ཅིག་གི་རྒྱལ་ཁབ་ཀྱི་འཐབ་རྩོད་འདྲ་མིན་ཐོག་ནས་ད་ཆབ་སྲིད་འགྱུར་བ་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཡོད་རེད། དེའི་སྐབས་སུ་ཨ་ནི་ང་ཚོ་བཙན་བྱོལ་གྱི་ཨ་ནི་བོད་གཞུང་མང་གཉིས་ཀྱི་ཐོག་ནས་ད་ལས་འགུལ་དང་ཨ་ནི་འགན་འཁྱེར་སྟངས་ག་འདྲ་འདྲ་ཅིག་ཟུང་འབྲེལ་གྱི་ཐོག་ནས་བྱས་ཡོད་རེད་དགོངས་ཀྱི། ད་ད་ལྟ་གསུངས་པ་ནང་བཞིན་གྱི་དངོས་གནས་ད་འདི་གི་འཛམ་བུ་གླིང་གི་ཐོག་ནས་འགྱུར་བ་ཁོ་ཉིན་རེ་ཉིན་རེ་ཨ་ནི་ཆུ་ཚོད་དང་སྐར་ཆ་གི་ནང་ལོགས་ལ་འགྱུར་བ་ཆེན་པོ་དེ་འདྲའི་ཅིག་བསམ་ཡུལ་ལས་འདས་པ། ཨ་ནི་དེ་འདྲའི་གི་འགྱུར་བ་འགྲོ་བསྡད་པའི་གི་དུས་ཚོད་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ཡིན་ན་དེའི་ཐོག་ནས་དངོས་གནས་ད་ག་ལབ་དགོས་རེད། གཞུང་མང་གཉིས་ཀྱི་ཟེར་དུས་ད་དཔེར་ན་དེའི་ཐོག་ལ་ང་རང་ཚོ་གི་མཚམས་རེ་ང་ཚོ་ཅིག་དཔེར་ན་ད་མི་གཞན་པ་ཅིག་ལ་རེ་བ་རྒྱག་ཡ། དཔེར་ན་རྒྱལ་ཁབ་ཡིན་ན་ད་གཞན་པ་ཅིག་ལ་རེ་བ་རྒྱག་དགོས། སོ་སོ་ཅིག་ནུས་པ་མེད་དུས་ཅིག་དང་གཞན་ཅིག་ལ་ཅིག་རེ་བ་རྒྱག་ཡ་དེ་ཁོ་འགྲོ་སྟངས་ཅིག་རེད། དེ་ཡིན་ན་ང་ཚོ་གཞན་ལ་ཅིག་ ཨང་རེ་བ་རྒྱག་དེ་འདྲའི་རྐྱང་རྐྱང་བསམ་བློ་བསྐོར་བ་ཡིན་ན་ད་ཁོ་ཚོ་ཅིག་བྱེད་ཀྱི་རེད། ཁོ་ཚོ་ལ་རེ་བ་ཅིག་བརྒྱབ་པ་ཡིན་ན་ཏན་ཏན་ང་ཚོ་ལ་རོགས་པ་ཅིག་བྱེད་ཀྱི་རེད་ཟེར་ཡ་དང་། ཨ་ནི་སོ་སོ་གི་ཅིག་ད་གཞན་ང་རང་ལ་ནུས་པ་ཡོང་ས་མ་རེད། ང་ཚོ་ལ་ནུས་པ་མི་འདུག་ཨ་ནི་གཞན་པ་ཅིག་གིས་ཅིག་བྱས་པ་ཡིན་ན་ཅིག་གནང་དེ་ཅིག་ཡོང་གི་རེད་བསམ་ཡ་རེ་བ་དེ། དེ་འདྲའི་རྐྱང་རྐྱང་རེ་བ་བརྒྱབ་པ་ཡིན་ན་ཏན་ཏན་ང་ཚོ་དེ་ངས་གི་ཅིག་ང་རང་བསམ་ཚུལ་བྱས་པ་ཡིན་ན་ད་འདི་གི་ཁོ་འདས་པའི་གི་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱལ་ཁབ་དེ་ཚོའི་གི་ཁོ་དམག་འཁྲུག་རེད། ད་ག་ནང་བཞིན་གི་གཅིག་གཅིག་ལ་དབང་སྒྱུར་བྱེད་སྟངས་ཡིན་ན་འདྲ་ག་རེ་ཡིན་ན་དེ་ཚོ་ལ་བསམ་བློ་ཅིག་བསྐོར་བ་ཡིན་ན་དེ་ངས་རེ་བ་ཆེན་པོ་ཞིག་སོ་སོ་ནས་གི་ཚོར་གི་མི་འདུག་ཡིན་ན་ད་འགྲོ་སྟངས་འགྲོ་སྟངས་ཐོག་ནས་ང་ཚོ་སྤྱིར་བཏང་སོ་སོ་ལ་ནུས་པ་མེད་དུས་གཞན་གཅིག་ལ་ཁོ་རེ་བ་ཞུ་དགོས་ཡ་དེ་ཁོ་འགྲོ་སྟངས་ཅིག་རེད། ཡིན་ན་ད་སོ་གལ་ཆེ་ཤོས་དེ་སོ་སོའི་གི་ངོས་ནས་དངོས་གནས་ད་ལྟའི་གོང་དུ་དེ་ཚོ་འབྲེལ་བ་ཆགས་བསྡད་ཀྱི་འདུག་གཞུང་གི་ངོས་ནས་ན་ཅིག་ང་ཚོ་སྲིད་ཇུས་ཡིན་ན་འདྲ། ལངས་ཕྱོགས་ཡིན་ན་འདྲ། ད་ག་ནང་བཞིན་གྱི་མི་རེ་ངོ་རེ་གི་སོ་སོའི་གི་ཅིག་ལྟ་གྲུབ་དང་ཨ་ནི་བསམ་སྣང་དང་མ་འདྲ་བ་ཏན་ཏན་མང་པོ་ཅིག་ཡོང་གི་ཡོད་རེད་རོ། དེ་ཡིན་དུས་དེ་ཚོ་ཡིན་ན་དུས་དང་སྐབས་དེ་ཚོ་ག་འདྲས་ཅིག་ལ་ཕ་ཡ་གི་དུས་ཚོད་ཅིག་ལ་འགྱུར་བ་ག་འདྲས་ཅིག་འགྲོ་གི་འདུག་དེ་འགྱུར་བ་འགྲོ་བ་ལ་བརྟེན་བྱས་ནས་ང་ཚོ་ལ་ཁེ་ཕན་ག་འདྲས་ཅིག་ཡོང་ས་རེད། དེ་ལ་ང་ཚོ་དེའི་ཕ་ཕྱོགས་ཀྱི་ང་ཚོ་ད་ལན་སྲིད་ཇུས་ཡིན་ན་འདྲ། དེ་འདྲས་ཀྱི་ལྟ་གྲུབ་ག་འདྲས་ཅིག་ལངས་ཕྱོགས་ག་འདྲས་ཅིག་ཟིན་དགོས་ན་ཨ་ནི་དེ་འདྲས་ཀྱི་དེ་ལ་ཡ་འགྱུར་བ་བཏང་བྱས་ནས་ཨ་ནི་གཞན་པ་ཅིག་ལ་ལམ་ཁ་འདི་འདྲས་ཅིག་བྱས་པ་ཡིན་ན་ཏན་ཏན་ང་ཚོ་ཁེ་ཕན་ཅིག་རག་ས་རེད་བསམ་ཡ་དེ་འདྲས་སྐབས་དང་དུས་ཏན་ཏན་ཡོང་གི་རེད་བསམ་གི་འདུག་དེ་ཁོ་ང་ཚོ་གཅིག་པུ་མ་རེད། ཁོ་མང་པོ་ཅིག་གནས་ཚུལ་དེ་འདྲའི་གི་འགྱུར་བ་འགྲོ་དགོས་ར། བྱས་ཙང་དེ་དཔག་པའི་ང་ཚོ་དེ་ལ་དཔག་པའི་གི་གྲ་སྒྲིག་འདྲ་བོ་དང་ཨ་ནི་དེ་འདྲའི་གི་ཐོག་ལ་ངས་བསམ་བློ་བསྐོར་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་བྱས་ཙང་དེ་ཡིན་དུས་ད་དཔེར་ན་གཞུང་གི་ཁོ་སྒྲིག་འཛུགས་ཀྱི་ང་ཚོ་ད་ལྟ་བཙན་བྱོལ་བོད་མིའི་གི་བོད་གཞུང་ཟེར་ན་འདྲ། ཁོ་བོད་མིའི་སྒྲིག་འཛུགས་ཟེར་ན་འདྲ། ཐོག་ཡིན་ན་དངོས་གནས་དེ་ཚོའི་ཐོག་ལ་བསམ་བློ་བསྐོར་དགོས་ཡ། དཔེར་ན་བསྐྱར་ཞིབ་བྱེད་དགོས་ས་ཏན་ཏན་མང་པོ་ཡོང་གི་རེད། བསྐྱར་ཞིབ་བྱེད་དགོས་ཡ། མི་གཅིག་ག་དུས་ཡིན་ན་དང་པོ་དཔེར་ན་ལོ་30 40སྔོན་དུ་ང་ཚོ་ཁྲིམས་གཅིག་ལ་གཏན་འབེབས་བྱེད་དགོས་ན་འདྲ། ད་ག་ནང་བཞིན་གྱི་སྒྲིག་གཞི་གཅིག་ལ་གཏན་འབེབས་བྱེད་དགོས་ན་འདྲ། སྲིད་ཇུས་ལངས་ཕྱོགས་གཅིག་ལ་གཏན་འབེབས་བྱེད་དགོས་ན་འདྲ། ཡང་ཁོ་དེ་དུས་ཚོད་གཅིག་ལ་མ་ཡ། དེ་གཅིག་བྱས་ན་དེའི་ཆ་ཚང་འགྱུར་བ་གཏོང་དགོས་ཡ། དེ་ཁོ་བེད་སྤྱོད་མེད་ཕྱོགས་ཅིག་ཆགས་ཡ་དེ་འདྲ་ཡོང་ཆོག་གི་རེད་བ། ཡོང་སྲིད་གི་རེད་བ། དེ་ཡིན་དུས་དེ་ཚོ་ང་ཚོ་ཅིག་རྦད་དེ་ད་སྔོན་མ་ཅིག་བྱས་བཞག་ཆོག་ཅིག་ལ་ཨ་ནི་དེ་ག་དུས་ཡིན་ན་གནས་དགོས་རེད་ཟེར་ན་ང་ཚོ་ཤི་འཐམ་རོ་འཐམ་འདྲ་བོ་བྱས་བསྡད་པ་ཡིན་ན་ཨ་ནི་དེ་ཡང་ང་ཚོ་ཏན་ཏན་ང་ཚོ་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཡང་དེ་ལ་ང་ཚོ་འགོག་རྐྱེན་ཟེར་ན་འདྲ་དཀའ་ངལ་ཅིག་ཡོང་གི་རེད་བསམ་གི་འདུག་ད་དེ་ཡིན་དུས་དེ་ཚོའི་ཐོག་ལ་ང་ཚོ་དུས་ནས་དུས་སུ་བསྐྱར་ཞིབ་བྱེད་དགོས་ཡ། དུས་ནས་དུས་སུ་དེའི་ཐོག་ལ་གོ་བསྡུར་སྦྱོང་ཤེས་སྦྱོང་ལེན་དངོས་གནས་མང་པོ་ཅིག་བྱས་པ་ན་ང་ཚོ་ཕོ་རབ་ཅིག་གི་བློ་རྩེ་ལས་ཕོ་མཐའ་བརྒྱ་ཡི་གྲོས་བསྡུར་དགའ་ཟེར་ཡ་ཅིག་ཡོད་རེད། དཔེར་ན་མང་པོ་ཅིག་གི་བསམ་ཚུལ་སྤངས་གྲོས་བསྡུར་བྱས་ཨ་ནི་གཅིག་གཅིག་ལ་གོ་བསྡུར་སྦྱོང་ཤེས་དེ་འདྲ་བྱས་པ་ཡིན་ན་ཏན་ཏན་དེ་ང་ཚོ་ཕན་ཐོགས་མ་གཏོགས་གནོད་ཁེལ་ཡོད་མ་རེད། ག་ཟེར་ན། དེའི་ནང་ལོགས་ལ་ཏན་ཏན་ཁོ་མི་ཡི་གི་བསམ་མནོ་ཟེར་དུས་འགྱུར་བ་ཚང་མ་མི་ཡི་གི་བསམ་མནོ་ཐོག་ནས་ཁོ་མི་ཡི་གི་བསམ་མནོ་གི་ནུས་པ་དང་དེ་འདྲའི་གི་ཐོག་ནས་ད་ལྟ་འཛམ་བུ་གླིང་འགྱུར་བ་འགྲོ་བསྡད་ཡ་དེ་དེ་འདྲའི་གི་ཐོག་ལ་འགྲོ་དགོས་རེད་མ་གཏོགས་གཞན་པ་ཅིག་ལ་ཁོ་རང་བཞིན་གི་འགྱུར་བ་ཅིག་ཁོ་སྤྱིར་བཏང་ང་ཚོ་མི་རྟག་པའི་ཆོས་ཉིད་རེད། དེ་ནས་དེ་འདྲའི་འགྲོ་དགོས་མ་རེད་བ། དེ་ཚང་མ་མི་གིས་བཟོ་དགོས་རེད། མི་གིས་ཁོ་འགུལ་སྐྱོད་རྒྱག་དགོས་རེད། བྱས་ཙང་དེ་དུས་ད་ལྟ་ང་ཚོ་འགྲོ་ཟེར་ན་དེ་འདྲའི་གི་ཐོག་ལ་དེ་བྱེད་དགོས་ཡ། ནམ་རྒྱུན་དུ་མི་མང་གི་ཡིན་ན་ཅིག་དངོས་གནས་ད་མི་མང་དང་ང་ཚོ་གཞུང་གི་བར་ལ་ཅིག་མི་མང་ཡིན་ན་དེ་ཚོ་གི་ཅིག་ག་ལབ་དགོས་རེད་ད། གཞུང་གི་ལས་ཀ་ཡག་པོ་ཅིག་བྱེད་དགོས་ན་འདྲ། ཨ་ནི་ཅིག་འཐུས་ཤོར་ཅིག་འགྲོ་དགོས་ན་འདྲ། གང་ལྟར་དེ་ཚོ་ལ་རྫི་གྲུང་པོའི་ཐོག་ནས་ཨ་ནི་དེ་ཚོ་བསམ་བློ་བསྐོར་དགོས་ཡ། ད་ང་ཚོ་སྤྱིར་བཏང་དམངས་གཙོ་ཅིག་ཡིན་དུས་དམངས་གཙོའི་གི་ནང་ལོགས་ལ་ཅིག་ཡར་རྒྱས་ཅིག་འགྲོ་དགོས་ན། ཏན་ཏན་ཁོ་མི་མང་དེ་ཡར་རྒྱས་འགྲོ་དགོས་ཀྱི་རེད། དེའི་གི་བསམ་བློའི་གི་གོ་རྟོགས་ཡར་རྒྱས་འགྲོ་དགོས་ཀྱི་རེད། མི་མང་གིས་དེ་ལ་ཆ་ཤས་ལེན་དགོས་ཀྱི་རེད། མི་མང་གིས་དེ་ལ་མཉམ་ཞུགས་མང་ཙམ་བྱས་པ་ཡིན་ན་ཏན་ཏན་ཁོ་དམངས་གཙོ་ཟེར་ཡ་དེ་དེ་བྱས་ནས་ཁོ་ང་ཚོ་ཡར་རྒྱས་འགྲོ་དགོས་རེད། དམངས་གཙོ་ཟེར་ཡ་དེ་ཕན་ཐོགས་དེ་ཆགས་དགོས་ར། དེ་མ་གཏོགས་ཁོ་ཡ་ཡ་མི་ཁ་ཤས་ཡར་བསྐོ་བཞག་རྒྱུ་དེ་ག་རེ་བྱས་རྗེས་འདྲ་བོ་དང་དེ་ག་རེ་བཤད་ཤེས་འདྲ་བོ་དང་དེའི་འོག་ལ་ཁོ་ང་ཚོ་ཚང་མ་ཅིག་ཤར་རྒྱུག་འདྲ་བོ་དེ་འདྲའི་བྱས་བསྡད་པ་ཡིན་ན་ཨ་ནི་ང་ཚོ་དམངས་གཙོ་ཟེར་ཡ་དེ་ཁོ་དོན་དག་འདྲ་བོ་ཁེ་ཡོང་གི་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་ཚང་མས་གི་ཅིག་ད་གཞུང་གི་ཅིག་འགན་འཁུར་མཁན་དེ་ཚོ་ཡིན་ན་མི་མང་གི་བསམ་ཚུལ་དེ་ཚོ་ཉན་དགོས་ཡ་ཏན་ཏན་གནད་འགག་ཆེན་པོ་རེད་བསམ་གྱི་འདུག་མི་མང་གིས་ན་ད་ཡ་ཡ་ཁོ་རང་ཚོ་ཅིག་ཐོབ་ཚར་རེད། བསྐོ་བཞག་ཡོད་རེད། ཨ་ནི་ཁོ་རང་ཚོ་ག་རེ་བྱས་ན་བྱས་རེད། ཨ་ནི་ད་ཁོ་རང་ཚོ་བསམ་ནས་ཨ་ནི་དེ་དེ་འདྲས་བྱས་ནས་ཅིག་ད་མི་མང་གི་བསམ་བློའི་གི་ནང་ལོགས་ལ་འགན་འདྲ་བོ་དེ་འདྲས་དེ་ཙམ་གྱིས་མ་འཁུར་བ་ཡིན་ན་ཏན་ཏན་ང་ཚོ་འཐུས་ཤོར་ཆེན་པོ་ཅིག་འགྲོ་གི་རེད། དེ་བྱུང་སྟེ་ང་ཚོ་ད་འདི་ཆ་ལ་ཉན་ན་ང་ཚོ་བོད་མི་རིགས་དང་ང་ཚོ་བོད་ཀྱི་ང་ཚོ་ ཅིག་གང་ལྟར་རྒྱལ་ཁབ་འདི་ལ་ཡ་གྱོང་རག་གི་རེད་མ་གཏོགས་མི་སྒེར་གང་ཟག་གཅིག་གཅིག་ལ་དེ་འདྲའི་གྱོང་རག་འགྲོ་ཡ་མ་དེ་ཡིན་དུས་ད་གང་ལྟར་ངས་དོན་དག་ག་རེ་བཤད་དགོས་ད་ནམ་རྒྱུན་དུ་གཞུང་དང་མི་མང་གཉིས་བར་དུ་ཅིག་འབྲེལ་བ་མང་སུ་འགྲོ་དགོས་ཡ། དེའི་ཐོག་ལ་ཅིག་སྐྱོན་བརྗོད་ཡིན་ན་འདྲ། ཨ་ནི་བསམ་ཚུལ་ཡིན་ན་འདྲ། མང་སུ་སྤང་ཐུབ་དགོས་ཡ། དེ་འདྲའི་གི་ཐོག་ལ་ཕར་སོ་ཅིག་འགན་འཁུར་མཁན་དེ་ཚོ་མི་མང་གི་བསམ་ཚུལ་ཉན་དགོས་ཡ། མི་མང་གི་འགན་འཁུར་མཁན་ལ་ཡ་གོ་གུས་ཞབས་ལྡན་པའི་ཐོག་ལ་བསམ་ཚུལ་དེ་ཚོ་སྤང་ཐུབ་དགོས་ཡ་དཔེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་འདྲའི་ཅིག་སྤོང་བ་བརྟེན་ནས་ཨ་ནི་ང་ཚོ་ཅིག་ཏན་ཏན་གོ་ཡང་གོ་དེ་ལ་དཔག་པའི་གི་འགྱུར་བ་འགྲོ་ཡ་དང་ཏན་ཏན་དེ་འདྲའི་ཅིག་བྱུང་བ་ཡིན་ན་དེ་ང་ཚོ་ང་རང་ཚོ་ལ་ཡ་ཏན་ཏན་ཅིག་ཁེ་ཕན་དང་གྲུབ་འབྲས་དང་དེ་འདྲའི་ཅིག་མང་པོ་ཅིག་ཡོང་གི་རེད་བསམ་འདུག་ད་དོན་དག་རྡོག་རྡོག་ངས་ག་རེ་ཞུ་དགོས་ཟེར་ན། ད་ང་ཚོ་གཞན་ལ་རེ་བ་ཤུགས་ཆེ་རྒྱག་པ་ལས་ང་རང་ཚོ་ནང་ཁུལ་ལ་ནང་ལོགས་ལ་སོ་སོའི་གི་ཐོག་ནས་ད་དཔེར་ན་སོ་སོ་གཞུང་དང་མི་མང་ཡིན་ན་འདྲ། མི་རེ་ངོ་རེ་ད་རེས་ཞུ་བ་ནང་བཞིན་སོ་སོའི་ཐོག་ལ་འགན་མང་སུ་འཁུར་ཐུབ་དགོས་ཡ། ད་ང་རང་ཚོ་དཔེར་ན་ད་ལྟ་བར་དུ་ལོ་རྒྱུས་ཀྱི་ནང་ལོགས་ལ་སོ་སོ་རྒྱབ་བསྡད་བྱས་ནས་གཞན་པ་ཅིག་གི་མདུན་གཏོང་བྱས་ནས་ང་ཚོ་རག་གཏོང་ཡ་དེ་འདྲ་བྱུང་མྱོང་ཡོད་མ་རེད་ད། ད་སོ་སོ་དཀའ་ངལ་ཡོད་དུས་སོ་སོ་མདུན་ལ་དང་ཨ་ནི་གཞན་པ་ཅིག་གི་ཁོ་རྒྱབ་ལ་ཁོ་ཅིག་ད་གང་ལྟར་རྒྱབ་སྐྱོར་འདྲ་བོ་རོགས་རམ་ག་རེ་གནང་ག་ན་བྱས་པ་ཡིན་ན་ཨ་ནི་ཏན་ཏན་ཁོ་གྲུབ་འབྲས་ཅིག་ཡོང་གི་མ་གཏོགས་ང་ཚོ་སོ་སོ་རྒྱབ་ལ་བསྡད་བྱས་ནས་ཨ་ནི་གཞན་པ་ཅིག་ཨ་ནི་མདུན་ལ་འགྲོ་རོགས་གྱིས་གཏོང་རོགས་གྱིས་ཟེར་ནས་དེའི་རེ་བ་འདྲ་བོ་རྒྱག་བྱས་ནས་མདུན་གཏོང་རོགས་གྱིས་ཅིག་བྱེད་རོགས་གྱིས་ལབ་ཡ་དང་དེ་འདྲ་བྱས་ནས་ཨ་ནི་ང་ཚོ་བསྡད་བཞག་པ་ཡིན་ན་ཏན་ཏན་དེ་ང་ཚོ་སོ་སོ་བསམ་བློ་གི་ཐོག་ལ་ནོར་བ་རེད་ལ། ཨ་ནི་བསམ་བློ་འཁོར་སྟངས་ཨ་ནི་དེ་ཁོ་ཡོང་རྒྱུ་མེད་རྒྱུ་ཅིག་ད་གང་ལྟར་རེད་བསམ་གི་འདུག་བྱས་ཙང་དེ་ཡིན་དུས་ད་ང་ཚོ་ང་རང་ཚོ་གི་ད་ག་རེ་བྱེད་དགོས་སོ་སྐབས་དང་དུས་དེ་འདྲ་ཅིག་ལ་ག་འདྲ་བྱེད་དགོས་ས་རེད། ད་ད་ལྟ་གི་དུས་ཚོད་འདྲ་བོ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་ད་དེ་རྗེས་སུ་ཡོང་གི་བསམ་གི་འདུག་བྱས་ཙང་དེ་འདྲའི་གི་ཡིན་དུས་ད་ང་ཚོ་ཅིག་ང་རང་ཚོ་མདུན་གཏོང་བྱས་ནས་ཅིག་གི་ལས་ཀ་འདྲ་བོ་ད་མཉམ་རུབ་ཀྱི་ཐོག་ནས་དེ་འདྲ་བྱས་པ་ན་ཅིག་ཅིག་ལ་ཕར་སོང་ཡིན་ན་གཞུང་གི་ཡིན་ན་ཅིག་མི་མང་གིས་ཅིག་མཉམ་ཞུགས་བྱས་མི་འདུག་ཟེར་ཡ་དང་མི་མང་གིས་ན་ཞིག་གཞུང་གིས་ད་དཔེར་ན་ཡ་འགན་འཁུར་མཁན་དེ་ཚོ་འགན་འཁུར་མི་འདུག་ཟེར་ཡ་དེ་འདྲ་བཤད་བསྡད་པ་ཡིན་ན་དེ་ང་ཚོ་ཅིག་ཁོ་སྤྱི་བཏང་སྐྱོན་བརྗོད་བྱེད་ས་ཅིག་ལ་བྱེད་དགོས་ཀྱི་རེད། ཡོང་དགོས་ཀྱི་རེད། དེ་ཡིན་ན་ང་ཚོ་དེ་འདྲའི་རྐྱང་རྐྱང་བྱས་ནས་ཕར་སོ་ཅིག་ལས་ཀ་འདྲ་བོ་སྤྲད་རེས་བྱས་ནས་བསྡད་བཞག་པ་ཡིན་ན་དེ་ང་ཚོ་ཏན་ཏན་ཕན་ཐོགས་མེད་པ་ཅིག་དང་གྲུབ་འབྲས་མེད་པ་ཅིག་ནམ་རྒྱུན་ཐོར་ཟེར་གི་གང་ལྟར་དོན་དག་རྡོག་རྡོག་དེ་ང་ཚོའི་གི་གཞུང་དང་མི་མང་གཉིས་ཟུང་འབྲེལ་དང་མཉམ་འབྲེལ་དང་ཨ་ནི་ཅིག་ནུས་པ་ག་འདྲ་ཅིག་གཏོང་དགོས་དགོས་ན་ཅིག་གཞུང་གཅིག་པུ་མ་ཡིན་པ་མི་མང་གཅིག་པུ་མ་ཡིན་པ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ག་འདྲ་ཅིག་ལ་ལས་ཀ་ཆེ་ཕྲ་ཆུང་མིན་ག་འདྲ་ཅིག་ལ་ཨ་ནི་བྱེད་དགོས་དགོས་ན་དེ་འདྲའི་གི་ཐོག་ཆེད་ལ་ཡ་བྲལ་མ་སོང་བ་ཟུང་འབྲེལ་གྱི་ཐོག་ལ་ཨ་ནི་གནང་ཐུབ་ཡ་ཅིག་ལ་ཏན་ཏན་ང་ཚོ་བྱས་པ་ཡིན་ན་ཨ་ནི་ང་ཚོ་ཅིག་གང་ལྟར་གྲུབ་འབྲས་མཐོང་ཡ་ཅིག་དང་ང་ཚོ་རེ་བ་མེད་པ་ཅིག་རྩ་བ་རང་ནས་རེད་བསམ་གི་མི་འདུག་བྱས་ཙང་དེ་ང་ཚོ་རེ་བ་ཆེན་པོ་ཡོད་རེད་བསམ་གི་འདུག་འགྱུར་ལྡོག་འདི་འདྲའི་གི་ཁོ་སྐར་ཆ་སྐར་ཆ་གི་འགྱུར་བ་འགྲོ་ཡག་གི་དུས་ཚོད་འདི་འདྲའི་ཅིག་ཡོད་དུས་ཨ་ནི་དེའི་ཐོག་ལ་ང་ཚོ་རེ་བ་ཆེན་པོ་ཅིག་ཡོང་གི་རེད། དཔེར་ན་འགྱུར་བ་ཞེ་དྲག་འགྲོ་གི་མེད། ཨ་ནི་ཚང་མ་དེ་འདྲའི་ཅིག་གནས་བསྡད་ཀྱི་ཡོད་ན་ཨ་ནི་ང་ཚོ་དེའི་ཐོག་ལ་དེའི་བར་ཐག་ལ་གོ་སྐབས་དང་དུས་དེ་འདྲའི་གི་ཐོག་ལ་ཅིག་ང་ཚོ་རེ་བ་དང་དེ་འདྲའི་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་ད་ལྟ་ཀྱི་ཚང་མ་འཁྲུག་ཆ་དོད་པོ་ཅིག་དང་ཨ་ནི་ཅིག་ག་འདྲ་ཡིན་ན་ཚང་མ་དེ་དཔེར་ན་བརྒྱུད་ལམ་དེ་ཚོ་ཡིན་ན་མྱུར་པོ་ཨ་ནི་ཅིག་གང་ལྟར་ཅིག་གསར་འགྱུར་དེ་ཚོ་ཡིན་ན་དཔེ་ཅིག་འགྱུར་བ་ཆེན་པོ་འགྲོ་བསྡད་པའི་དུས་ཚོད་འདི་ལ་ང་ཚོ་ཨ་ནི་སྤྱང་གྲུང་ལྡན་པ་བྱེད་ཐུབ་དགོས་ཡ། ང་རང་ཚོ་གི་ཅིག་ག་རེ་དགོས་ཡ་དེ་ཨ་ནི་དུས་ཚོད་དུས་ཚོད་ལ་ང་ཚོ་དེའི་ཐོག་ལ་ཚང་མ་གི་སྤང་ཐུབ་དགོས་ཡ། བསམ་ཚུལ་ཡིན་ན་འདྲ། ནུས་པ་ཡིན་ན་འདྲ། ལས་དོན་ཡིན་ན་འདྲ། དེ་འདྲ་བྱེད་ཐུབ་པ་ཡིན་ན་ཏན་ཏན་ང་ཚོ་དེ་གྲུབ་འབྲས་གང་ལ་གང་འཚམ་ཅིག་མཐོང་གི་རེད་བསམ་གི་འདུག་དེ་འདྲ་ཡིན་དུས་ཨ་ནི་ཚང་མས་གི་ང་ཚོ་རེ་བ་ཟེར་ཡ་དང་ཨ་ནི་ཅིག་སྤོབས་པ་ཟེར་ཡ་དང་ཅིག་དངོས་གནས་སེམས་ཤུགས་ཟེར་ཡ་དང་དེ་ཚོ་ད་གནད་འགག་ཆེན་པོ་ཡིན་དུས་དེ་ཚོ་ང་ཚོ་ཅིག་ཤི་མ་སོང་པ་ཉམས་མ་སོང་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག